ཨོ་ལགས་སོ། ལྷ་མཁར་ཚོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་གཟའ་པ་སངས་གི་ལས་རིམ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་པ་གི་ལེའུ་དགུ་པ་དེའི་གི་ནང་དོན་ཚན་དྲུག་པ་དེ་རེད། ད་དེའི་འགོ་བརྗོད་ལ། ད་ག་རེ་བྱས་ནས་ཨ་ནི་བོད་པ་གི་གོར་ཁ་གི་གོར་ཊེན་དང་ཨ་ནི་རྒྱ་གར་གི་རུ་པེ་བེད་སྤྱོད་བྱེད་ཡ་ལ་དགའ་བོ་བྱེད་ཡ་དང་། ཨ་ནི་མན་ཇུ་གི་དངུལ་སྒོར་ཟེར་རྒྱུ་དེ་སྒོར་མོ་དེ་ག་རེ་བྱས་ཨ་ནི་ངོས་ལེན་བྱེད་ཀྱི་ཡོད་མ་རེད་ཟེར་དེ་རེད། ད་ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་བདག་དབང་མེད་ཡ་དང་བོད་ན་དབང་ཆ་དོན་དངོས་ཀྱི་དབང་ཆ་མེད་པ་དེ་གིས་དེ་ཨ་ནི་ད་ག་འདྲ་ཅིག་ར་འཕྲོད་དགོས་ཡོད་རེད་ཟེར་ན། ཨ་ནི་མན་ཇུ་བཙན་རྒྱལ་ལ་བཙན་དབང་གིས་བོད་པ་བཙན་པོ་དང་དབང་ཤུགས་ཀྱི་སྒང་ནས་ཨ་ནི་བོད་པ་ལ་མན་ཇུ་གི་བཟོ་རྒྱུ་གི་དངུལ་དེ་བེད་སྤྱོད་བྱེད་གི་འཇུག་ཡ་དབང་ཆ་མེད་ཡ་དེ། ཨ་ནི་ད་མན་ཇུ་ལ་ད་དབང་ཆ་མེད་ཡ་དེ་དོན་དངོས་ཀྱི་དབང་ཆ་མེད་ཡ་དེ་ར་འཕྲོད་ཀྱི་ཡོད་རེད། ཡིན་ན་ཡང་། ཨ་ནི་ད་ལོ་100་ལྷག་ཙམ་ལ་ཨ་ནི་བོད་པ་གི་ག་རེ་བྱས་ནས་ཨ་ནི་ཅིག་རྒྱུན་མཐུད་ནས་ཡུན་རིང་པོ་ལ་ཨ་ནི་ད་མན་ཇུ་གི་དངུལ་མ་ཡིན་པ་ད་གོར་ཊེན་ལ་སོགས་པ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ཡ་གི་དྲི་བ་དེ་ལ་ཨ་ནི་ད་འགྲེལ་བཤད་དང་ཡང་ན་དོན་དག་འདི་ཨ་ནི་ར་འཕྲོད་ཀྱི་ཡོད་མ་རེད། ད་1905་དང་1906་གི་སྐབས་སུ། ཨ་ནི་ད་བོད་པ་གིས་མན་ཇུ་གི་དངུལ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་དེ་ལ་འགྲེལ་བཤད་དེ་རྒྱ་ནག་དམར་ཤོག་གི་འགྲེལ་བཤད་ག་རེ་རྒྱག་གི་རེད་ཟེར་ན། དེ་རྦད་དེ་དབྱིན་ཇིའི་བཙན་རྒྱལ་གྱི་ཨ་ནི་བརྙས་བཅོས་བྱས་ནས་སྐྱོན་རེད། ད་ཡིན་ན་ཡང་འགྲེལ་བཤད་དེ་དེ་འདྲ་གི་འགྲེལ་བཤད་བྱས་ཡིན་ན། དེས་ན་ད་སྐབས་འདིའི་གི་ལོ་མང་པོ་གི་སྔོན་ལ་ཨ་ནི་བོད་དང་ད་ག་ནང་བཞིན་ད་སི་ཁྲོན་ནང་ཁུལ་ད་ཡིན་ད་ཡིན། ཨ་ནི་དེ་ཚོ་ལ་ས་ཆ་དེ་ཚོ་ལ་ཨ་ནི་དབྱིན་ཇི་གི་དམག་ཡོད་པ་མ་རེད། རྒྱ་གར་གི་དམག་ཡོད་པ་མ་རེད། ཨ་ནི་དེ་མ་ཟད་དེ་ལས་ལྡོག་སྟེ་རྒྱ་ནག་གི་ད་ཅིག་དབང་ཆ་མན་ཇུ་ལ་དེ་ས་ཁུལ་དེ་ཚོ་ལ་དབང་ཆ་ཡོད་ཟེར་ཡ་དང་ས་ཁུལ་དེ་ཚོ་ལ་ཨ་ནི་དམག་མི་བཅའ་སྡོད་ཅིག་ཡོད་ཡ་གི་ཨ་ནི་དེ་འདྲ་གནས་སྟངས་ཆགས་བསྡད་ཡོད་རེད། ད་ཕྱི་ལོ་1793་གི་ཆན་ལུང་གི་བསམ་བློ་འགྱུར་བ་བཏང་ནས་ཨ་ནི་གོར་ཊེན་དེ་བེད་སྤྱོད་བྱེད་ཆོག་ཡ་ངོས་ལེན་བྱེད་ཡ་དེ་ད་གོང་གི་ལུང་འདྲེན་བདུན་པ་དེའི་སྐབས་སུ། ཨ་ནི་ཆིན་བཙན་རྒྱལ་དང་ཨ་ནི་གོར་ཁ་གཉིས་ལྡན་ཡིན་ན་ཞིབ་བསྡུར་བྱས་ཡིན་ན། ཨ་ནི་ཆིན་བཙན་རྒྱལ་ལ་ཨ་ནི་བོད་ཀྱི་སྒང་ལ་ཨ་ནི་དབང་ཤུགས་ཟེར་ན་འདྲ། ནུས་པ་ཟེར་ན་འདྲ་དེ་ཆེན་པོ་ཡིན་པ་དེ་གསལ་བོ་རེད། དེ་འདྲ་ཡིན་དུས་སྒང་ལ་ད་བོད་པ་གི་ངོས་ནས་ཨ་ནི་ད་ཅིག་གོར་ཊེན་ལ་སོགས་པ་ཕྱི་རྒྱལ་གྱི་དངུལ་བེད་སྤྱོད་བྱེད་ཡ། དེ་ཨ་ནི་ཕྱི་རྒྱལ་ཁབ་དེ་གི་སྟོབས་ཤུགས་ཀྱི་ཆེ་ཆུང་གི་འགྲོ་གི་མེད་ཡ་དེ་གསལ་བོ་རེད། ད་དོན་དངོས་སུ་འདིའི་འགྲེལ་བཤད་བྱེད་ཡ་དེ་ཨ་ནི་མན་ཇུ་སྲིད་གཞུང་ཁོ་རང་ཚོ་གི་རྦད་དེ་གསལ་བོ་ཤེས་ཀྱི་ཡོད་རེད། ཁོ་རང་ཚོ་གསལ་བོ་ག་རེ་ཤེས་ཡོད་རེད་ཟེར་ན། ད་དངུལ་སྒོར་ཟེར་ཡ་འདི་དངུལ་ཟེར་ཡ་འདི་གི་སྲིད་ཇུས་ནང་ལོགས་ནས་འདི་གི་སྲིད་ཇུས་ནང་ལོགས་ནས་ད་གལ་ཆེ་ཤོས་དེ་ཨ་ནི་དེ་གི་ག་རེ་དེ་ལ་ཡིད་ཆེས་བྱེད་ཡ་དེ་དཔེ་ད་དེ་ནང་གི་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད། ད་དེ་ཡིད་ཆེས་དངུལ་དེ་ལ་ཡིད་ཆེས་སླེབས་ཡ་ལ་ཨ་ནི་ཁོ་རང་གི་དངུལ་གི་སྤུས་ཚད་དེ་ད་ཡག་པོ་དགོས་ཀྱི་རེད་ཟེར་ཏེ་ད་མན་ཇུ་གཞུང་གི་གསལ་བོ་ཅིག་ཤེས་ཀྱི་ཡོད་རེད། དེ་ང་གོང་གི་ལུང་འདྲེན་ནང་ནས་ང་ཚོས་ཀློག་ཚར་རེད། ལུང་འདྲེན་12་པ་ནང་གི་རེད། ད་ཚོང་ལས་འདི་མུ་མཐུད་དུ་ནི་རྒྱུན་མཐུད་དགོས་ན། ད་ཚོང་ལས་ཟེར་ཡ་འདི་གི་ངོ་བོ་དེ་ད་གསལ་བོ་རེད་བ། ངེས་པར་དུ་ཕྱོགས་གཉིས་ཆ་ལ། ཕྱོགས་གཉིས་ཆ་ལ་ཁེ་བཟང་ཡོད་རྒྱུ་དང་། དང་ཨ་ནི་ཕྱོགས་གཅིག་གི་རྦད་དེ་ཁེ་བཟང་ཚང་མ་ཟ་ཡ་གི་དེ་འདྲ་གི་བསམ་བློ་དེ་ཨ་ནི་དོར་དགོས་ཡ་དེ་ད་གསལ་བོ་འདྲ་བོ་ཅིག་རེད། དེ་ཡིན་པའི་ཆ་ནས་ཕྱི་ལོ་1794གི་སྔ་རྗེས་སུ་གོར་ཁ་དང་ཕྱི་ལོ་1905གི་སྔ་རྗེས་སུ་ཨ་ནི་རྒྱ་གར་གི་རུ་པི་ལ་སོགས་པ་ཨ་ནི་སྐབས་དེའི་གི་བོད་གི་ཡུལ་དེ་ལ་ཨ་ནི་འགྲོ་རྒྱུག་བྱེད་ཡ་དེ་གི་ག་རེ་བྱེད་ཀྱི་ཡོད་རེད་ན། གོར་ཁ་དང་ཨ་ནི་རྒྱ་གར་ལ་ཁེ་ཕན་ཡོད་ཙང་ཨ་ནི་ཁོ་རང་ཚོ་གི་དངུལ་དེ་འགྲོ་རྒྱུག་བྱེད་ཀྱི་ཡོད་རེད། དེ་འདི་ག་ལ། ད་རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བ་ཡོད་ཡ་གི་ལོ་རྒྱུས་དེབ་མང་པོ་ཅིག་ནང་ལ། འདིའི་སྐོར་ལ་ཨ་ནི་ཁོ་རང་ཚོ་གི་ད་ཅིག་སྐྱོན་བརྗོད་བྱེད་ཡ་དང་ཨ་ནི་ཁ་རྡུང་གཏོང་གི་ཡོད་ཡ་དེ་འདྲ་གནས་སྟངས་ཡོད་རེད། ད་ག་འདྲ་ཅིག་སྐྱོན་བརྗོད་བྱེད་ཀྱི་ཡོད་རེད་ཟེར་ན། ཕྱི་རྒྱལ་གྱི་དངུལ་བོད་ལ་འགྲོ་རྒྱུག་བྱེད་ཡ་དེ་ཨ་ནི་དཔལ་འབྱོར་གྱི་ཚན་རྩལ་ཡིན་པ་དང་། ཨ་ནི་ཕྱི་རྒྱལ་གྱི་ཕྱི་རྒྱལ་ཁབ་ཀྱི་ཨ་ནི་བོད་ལ་བཤུ་གཞོག་དང་། ཨ་ནི་བོད་ཀྱི་རྒྱུ་ནོར། ནོར་སྲིད་ལ་སོགས་པ་ཨ་ནི་འཕྲོག་བཅོམ་བྱེད་ཀྱི་ཡོད་ཡ་ཨ་ནི་དེ་འདྲ་གི་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་། སྐབས་དེའི་གི་ཅིག་ད་ཕྱི་རྒྱལ་ཁབ་ཀྱི་ཅིག་དཔེར་ན་གོ་ཀྲན་ལ་སོགས་པ་ཨ་ནི་རྒྱ་གར་གྱི་རུ་པི་ལ་སོགས་པ་དེ་ཚོ་གི་ད་དངུལ་སྒོར་གྱི་སྤུས་ཚད་དེ་རྦད་དེ་ཚད་ལྡན་ཡིན་པ། ཚད་ལྡན་ཡིན་པས་ཨ་ནི་བོད་པ་གི་ཨ་ནི་བེད་སྤྱོད་བྱེད་འདོད་ཡོད་ཡ་དང་བེད་སྤྱོད་བྱེད་ཀྱི་ཡོད་ཡ་དེ་རེད། དེ་ནས་ད་མན་ཇུ་བཙན་རྒྱལ་གྱིས་བོད་ལ་བོད་ནས་བཟོ་ཡ་དང་ཨ་ནི་བོད་ལ་ད་གཏོང་རྒྱུ་གི་ཨ་ནི་མན་ཇུ་གི་བཟོ་རྒྱུ་དངུལ་དེ་གི་སྤུས་ཀ་དེ་སྤུས་ཚད་དེ་ཧ་ཅང་ཞན་པ། ཧ་ཅང་ཞན་པའི་ཆ་ནས་ཨ་ནི་ད་དེ་བེད་སྤྱོད་བྱེད་ཡ་ལ་ནི་ད་གནད་དོན་བྱུང་གི་ཡོད་རེད་བ། ཚད་ལོངས་གི་ཡོད་མ་རེད། སྤུས་ཚད་ལོངས་གི་ཡོད་མ་རེད་བ། ད་རྒྱ་ནག་ལ་གཏམ་དཔེ་ཅིག་ཡོད་རེད། ཨ་ནི་ད་ཚོང་རྫས་དེ་ཡག་པོ་ཡོད་མེད། ད་ཚོང་རྫས་དང་ཚོང་རྫས་བརྡར་ན་ཧ་གོ་གི་རེད་ཟེར་ཡ་གི་གཏམ་དཔེ་ཅིག་བཤད་སྟངས་ཡ་ད་ག་རང་རེད་ཟེར། ད་འདི་ལ་ལུང་འདྲེན་གཅིག་ཟིན་ནང་ནས་བཤད་པ་ནང་བཞིན། དངུལ་སྒོར་གཅིག་ལ་ཨ་ནི་སྒོར་གསུམ་དང་ཚེག་གཉིས་གི་ཚད་གཞི་ཡིན་པ་བཅས། དེ་ཚད་གཞི་འཛའ་དེ་དེ་འདྲ་གཏན་འབེབས་བྱས། ད་ཡིན་ན་ཡང་། དེ་ཡ། ད་ཁོ་རང་ཚོའི་ཚད་གཞི། གོང་ཚད་འཛའ་གཏན་འབེབས་བྱེད་རྒྱུ་དེ། དེ་ནང་བཞིན་བྱས་ན་ཨ་ནི་ཡ། རྗེས་ནས་ད་མན་ཇུ་ནས་བཟོས་རྒྱུ་གི་མན་ཇུ་གི་བཟོས་རྒྱུ་དངུལ་སྒོར་དེ་ཚོ་ཡ་བོད་ལ་སླེབས་ཡོང་དུས་སྒང་ལ་ཁོ་རང་གི་འཛའ་དེ་སྒོར་གཉིས་དང་། ཁོ་རང་ཚོའི་གཏན་འབེབས་བྱེད་ཡ་དེ་སྒོར་གསུམ་དང་ཚེག་གཉིས་རེད། ཡིན་ན་བོད་ལ་སླེབས་དུས་སྒང་ལ་སྒོར་གཉིས་དང་ཚེག་བཞི་ཡང་ན་སྒོར་གཉིས་དང་ཚེག་ལྔ་གི་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད། མན་ཇུ་གི་ཕོགས་དཔོན་རིམ་བྱོན་གྱི་ད་དམག་ལ་ཕོགས་སྤྲད་མཁན་གྱི་ཕོགས་དཔོན་རིམ་བྱོན་གྱིས་ཨ་ནི་ད་ལྟ་མན་ཇུ་གི་བཟོས་རྒྱུ་དངུལ་དེ་ཨ་ནི་ལེན་ཕོད་ཀྱི་ཡོད་པ་མ་རེད་ཟེར་ཡ། ད་ངོ་མ་ལུང་འདྲེན་ནས་གསུང་རྒྱུ་དེ་རེད། ད་འདི་གི་མཐའ་མཇུག་གི་ཚིག་འདི་གི་ཨ་ནི་ད། གོང་གི་ང་ཚོ་གི་ད་དངུལ་གྱི་སྤུས་ཚད་ཀྱི་དོན་དག་འདི་ཨ་ནི་ད་རྒྱུན་ཤེས་རང་བཞིན་གྱི་ཨ་ནི་འགྲེལ་བཤད་ཅིག་ཕོག་ཡོད་པ་རེད། དེ་ག་རེ་རེད་ཟེར་ན། ཕྱི་ལོ་1905ནས་ཕྱི་ལོ་1906གི་སྔ་རྗེས་སུ་ཨ་ནི་མན་ཇུ་སྲིད་གཞུང་གི་བཟོ་རྒྱུ་གི་དངུལ་སྒོར་ཨ་ནི་བོད་ལ་གཏོང་རྒྱུ་གི་ཨ་ནི་ད་རུ་པི་འདྲ་བཟོ་བྱེད་རྒྱུ་གི་དེའི་གི་དངུལ་དེའི་གི་སྤུས་ཚད་དེ་ཧ་ཅང་གི་ཞན་པ། ཧ་ཅང་གི་ཞན་པའི་རྐྱེན་གྱིས་ཨ་ནི་ཐ་ན་མན་ཇུ་གཞུང་གི་ཨ་ནི་ཕོགས་དཔོན་གྱིས་ཡང་དེ་བེད་སྤྱོད་བྱེད་འདོད་མེད་ཡ། དེ་ལེན་མི་ཕོད་པ་དེ་བེད་སྤྱོད་བྱེད་འདོད་མེད་པ་དེ་འདྲ་གི་གནས་སྟངས་རེད། ད་འདི་གིས་ད་ག་རེ་འགྲེལ་བཤད་ག་རེ་ཨ་ནི་ར་འཕྲོད་པ་རེད་ཟེར་ན། བོད་སྐོར་དམག་འཁྲུག་ཐེངས་གཉིས་པ་གི་མཇུག་གྲུབ་ནས་ཅང་མ་འགོར་བའི་སྐབས་སུ། ཨ་ནི་ཆིན་བཙན་རྒྱལ་གྱིས་བོད་ནང་ལོགས་ལ་ཡང་ན་བོད་པའི་ཨ་ནི་གོར་ཁ་གོ་ཀྲན་བེད་སྤྱོད་བྱེད་ཡ་དེ་ཨ་ནི་ཚོད་འཛིན་བྱེད་ཐུབ་ཀྱི་ཡོད་མ་རེད་ཟེར། དེ་ལུང་འདྲེན་བདུན་པ་ནང་བཞིན། ཡིན་ན་ཡང་ད་ སྙིང་ཐག་པ་ངས་རྩོམ་པ་པོ་ངས་ཨ་ནི་ད་ལྟ་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ལོ་རྒྱུས་དང་འབྲེལ་བའི་དེབ་དེ་ཚོའི་ནང་ལོགས་ནས་ད་ལྟ། ད་བདག་དབང་དེ་རྒྱལ་ཁབ་ཀྱི་བདག་དབང་ཟེར་ཡ། རྒྱལ་ཁབ་ཀྱི་བདག་པོ་ཡིན་ཟེར་མཁན་ཁོ་རང་ཚོ་གིས་འདི་ལྟ་བུའི་ད་ཁོ་རང་ཚོ་དངུལ་རྫུན་མ་བཟོས་ནས་ཨ་ནི་སྤུས་ཚད་ཞན་པོ་བཟོས་ནས་ལ་སོགས་པ་ཨ་ནི་དེ་འདྲ་གི་བྱས་ནས་ཅིག་ཧམ་སེམས་དང་། ཧམ་པ་ཆེན་པོ་དང་ད་ག་ནང་བཞིན་ཅང་གླེན་རྟགས་ཀྱི་བྱེད་སྟངས། ད་ག་རེ་ཞུ་ནས། དེ་བྱ་བསད་ནས་ནི་སྒོ་ང་ལེན་གི་ཡོད་ཡག་གི་འདི་ལྟ་བུའི་ཨ་ནི་བཤུ་གཞོག་གི་དམིགས་ཡུལ་དེ་ལ་ནི་སྐྱོན་བརྗོད་བྱེད་མཁན་དེ་འདྲ་རྩ་བ་ནས་མཐོང་མ་སོང་ཟེར་དེ་རེད། གང་ལྟར་ཀྱང་དེའི་ནང་བཤད་ཡ་དེ་རྒྱ་ནག་དམར་ཤོག་གི་ལོ་རྒྱུས་དེ་ཚོའི་ནང་ལོགས་ནས་མན་ཇུ་གི་བྱེད་སྟངས་དེ་རྦད་དེ་བཤུ་གཞོག་དངུལ་སྤུས་ཀ་ཡང་ཞན་པོ་དེ་མ་ཚད་རྦད་དེ་དེ་ཅིག་ག་རེ་ཟེར་དགོས་ནི་རེད། སྤུས་ཀ་ཞན་པོ་དེ་ཚད་དང་མ་མཐུན་པ་དེ་ཨ་ནི་བོད་ལ་ལུང་འདྲེན་བྱེད་ཡ་དེ་ཁོ་ལ་སྐྱོན་བརྗོད་བྱེད་ཡ་ཅིག་མཐོང་མ་སོང་ཟེར་དེ། ད་གོང་ནས་བརྗོད་ཡ་གི་དཔལ་འབྱོར་གི་དོན་རྐྱེན་འདི། དཔལ་འབྱོར་གི་གནས་སྟངས་འདི་ཨ་ནི་ཆ་རྐྱེན་འདི་ད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ང་ཚོ་གི་ཅིག་དོ་སྣང་བྱེད་དགོས་ཡ་ཡང་གཞན་གི་དོན་ཚན་འདི་འདྲ་གཉིས་འདྲ་བོ་ཅིག་ཡོད་རེད། དང་པོ་དེ། ད་དངུལ་ཊམ་ཀ་གི་དོན་དག་འདི་གིས་ཨ་ནི་བོད་དང་གོར་ཁ་བར་ལ་ཨ་ནི་ད་དམག་འཁྲུག་གཉིས་བྱུང་དགོས་ཡ་གི་ཨ་ནི་རྒྱུ་རྐྱེན་གཙོ་བོ་དེ་ཆགས་ཀྱི་ཡོད་རེད། ཡིན་ན་ཡང་བོད་པ་གིས་གོར་ཁ་གི་བཙན་འཛུལ་དེ་མཇུག་གྲུབ་པའི་རྗེས་ལ་ཨ་ནི་མཇུག་གྲུབ་ནས་ཅང་མ་འགོར་བའི་སྐབས་སུ་ལམ་སང་ཨ་ནི་མུ་མཐུད་དུ་གཞི་རྒྱ་ཆེན་པོའི་སྒང་ནས་ཨ་ནི་གོར་ཁ་གོ་ཁྲབ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། པོ་ཊན་གོ་ཆས་བེད་སྤྱོད་བྱེད་ཡ་ལས་ཨ་ནི་ད་ལྟ་མན་ཇུ་གི་དངུལ་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། གཉིས་པ། ཕྱི་ལོ་1887དང་ཕྱི་ལོ་1914གི་ལོ། དབྱིན་ཇི་གི་ཐེངས་གཉིས་ལ་ཨ་ནི་བོད་ལ་བཙན་འཛུལ་བྱས་ཡ་རེད། ད་རྒྱ་ནག་དམར་ཤོག་གི་བཤད་ཚུལ་ཡིན་ན། ད་བཙན་འཛུལ་འདི་གཉིས་ནི་ད་ལྷག་པར་དུ་འདིའི་ནང་གི་ད་ལྟ་ད་1914གི་བཙན་འཛུལ་འདིའི་ནང་ལོགས་ཀྱི་བཙན་འཛུལ་ཐེངས་གཉིས་པའི་སྐབས་སུ་ད་ལྟ་ད་འདི་དམར་གསོད་ཆེན་མོ་ཞིག་བྱས་ཡོད་རེད། ད་དེའི་སྐོར་དེ་ང་ཚོ་ལེའུ་15ནང་སླེབས་ཡོང་གི་རེད། འོ་དེའི་སྐོར་དེའི་ནང་ནས་ད་རྒྱ་ནག་དམར་ཤོག་གི་བྱེད་སྟངས་ནི་བཙན་འཛུལ་བྱས་པའི་སྐབས་སུ་ཨ་ནི་བོད་པ་གི་ད་རྦད་དེ་ག་རེ་ཟེར་དགོས་རེད། དབྱིན་ཇི་ལ་འཁོན་སེམས་གཏིང་ཟབ་པོ་ཡོད་ཡ་དང་དགྲ་ཤ་དང་ད་ཅིག་དེ་འདྲ་མང་པོ་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་། དབྱིན་ཇི་གི་བཙན་འཛུལ་གྱི་ཚད་བཙན་འཛུལ་མཇུག་གྲུབ་པའི་རྗེས་སུ་ཨ་ནི་ཅང་མ་འགོར་ནས་ཨ་ནི་བོད་པ་གི་མུ་མཐུད་དུ་ཨ་ནི་དབྱིན་ཇི་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་མི་སེར་སྤེལ་ཡུལ་གྱི་ཨ་ནི་རྒྱ་གར་ལ་བཟུང་རྒྱ་གར་གྱི་དངུལ་དེ་ཨ་ནི་བོད་པ་གི་མུ་མཐུད་དུ་ཨ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་དེ་རེད། ད་རྒྱ་ནག་དམར་ཤོག་གི་བྱེད་སྟངས་ནི་དབྱིན་ཇིས་བོད་ལ་བཙན་འཛུལ་བྱས་ད་མི་མང་ལ་དཀའ་ངལ་ཐེབས་ཡ་དམར་གསོད་བཏང་ཡ། དེ་ནས་ད་བོད་པ་གི་དཔེ་དེ་དབྱིན་ཇི་ཟེར་ན་ཞེ་པོ་ཅིག་དགྲ་ར་འཛིན་གི་ཡོད་ཡ་དེ་འདྲ་བཤད་གི་ཡོད་རེད། ད་ཡིན་ན་ཡང་དབྱིན་ཇི་གི་བཙན་འཛུལ་བྱས་ཚེ་ཅང་མ་འགོར་བའི་རྗེས་སུ་ད་བོད་པ་གི་མུ་མཐུད་དུ་ཨ་ནི་དབྱིན་ཇི་མི་སེར་སྤེལ་ཡུལ་གི་ས་ཁུལ་རྒྱ་གར་ན་འགྲོ་རྒྱུག་བྱེད་ཡའི་དངུལ་དུ་མུ་མཐུད་དུ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་འདི་གི་འདི་འདྲ་བྱེད་དགོས་ཡ་རྒྱུ་མཚན་དེ་ཨ་ནི་གཙོ་བོ་དཔལ་འབྱོར་གྱི་རྒྱུ་རྐྱེན་ཁོ་ན་གཅིག་མ་རེད། ད་འདི་དཔེར་ན་ཕྱི་ལོ་ད་དུས་རབས་19དང་20འི་སྐབས་སུ་ཧོང་ཀོང་ལ་མཚོན་ན། དབྱིན་ཇི་ནི་ཨ་ནི་བཙན་རྒྱལ་པ་ཡིན་པ་དང་ཨ་ནི་བཙན་བཟུང་བྱེད་མཁན་ཡིན་པ་དེ་ད་གསལ་བོ་རེད། ཡིན་ན་ཡང་འཛམ་གླིང་འཁྲུག་ཆེན་གཉིས་པ་སྐབས་སུ། ཨ་ནི་དབྱིན་ཇི་ཨ་ནི་ཧོང་ཀོང་ནས་ཨ་ནི་ཉི་ཧོང་གི་དམག་ཡོང་ནས་ཨ་ནི་དབྱིན་ཇི་ཕར་ཧོང་ཀོང་ནས་ཕུད་བཞག་རེད། ཡིན་ན་ཡང་སྐབས་དེའི་ཧོང་ཀོང་གི་ ད་རྒྱ་མི་མང་པོ་ཞིག་གིས་ཅིག་ག་རེ་ཟེར་དགོས་རེད། ད་ཉི་ཧོང་དེ་རིགས་རྒྱུད་གཅིག་པ་ཡིན་པ། སྐད་དང་ཡི་གེ་གཅིག་པ་ཡིན་པ་དེ་འདྲ་གི་ཨ་ནི་སྤུན་ཀྱག་ཅིག་ཡིན་པ་དང་། ཨ་ནི་དེ་མགོན་སྐྱབས་ཅིག་ཡིན་པ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། 1945་གི་ལོ་ཨ་ནི་ཉི་ཧོང་དང་དབྱིན་ཇི་གཉིས་ཀྱི་དབང་ཆ་རྩིས་སྤྲོད་རྩིས་ལེན་གྱི་སྐབས་སུ། ཨ་ནི་མི་མང་གིས་རྦད་དེ་དགའ་བསུ་ཆེན་པོ་བྱེད་ཀྱི་ཡོད་རེད། ད་1945་ལོ་དབྱིན་ཇི་གིས་ཡང་བསྐྱར་ཉི་ཧོང་གི་ལག་ནས་ཨ་ནི་ཧོང་ཀོང་དེ་བདག་དབང་ཚུར་ལ་བླངས་པ་ཡིན་རེད་འདུག་དེ་འདི་སྒང་ལ་དེའི་སྐབས་སུ་དཔེ་མི་མང་གི་དགའ་བསུ་ཆེན་པོ་ཐོབ་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ཡིན་ན། ཧོང་ཀོང་གི་མི་དེ་ཚོ་གསལ་བོ་མཐོང་གི་ཡོད་ག་རེ་རེད་ཟེར་ན། ཨ་ནི་ཧོང་ཀོང་གཅིག་གྱུར་བྱེད་མཁན་གྱི་ད་ལྟ་ཉི་ཧོང་ཁོ་ཚོ་སྤུན་ཟླ་ཡིན་ཟེར་མཁན་ཉི་ཧོང་དང་དབྱིན་ཇི་བཙན་རྒྱལ་གཉིས་ཞིབ་བསྡུར་བྱས་ཡིན་ན། ཉི་ཧོང་པ་དེ་དེ་ལས་ཞེད་སྣང་ཚ་བོ་ཡིན་པ། དབྱིན་ཇི་ལས་དཔེ་དེ་ག་རེ་ཟེར་དགོས། ཉེན་ཁ་ཚ་བོ་ཡོད་པ་དང་། ཨ་ནི་འཇིགས་སུ་རུང་བ་ཡིན་པ་དེ་ཨ་ནི་ཁོ་ཚོ་ཧ་གོ་གི་ཡོད་རེད་ཟེར། དེ་རེད། ད་གསལ་འདེབས། བམ་པོ་འདི་གི་ལེའུ་གསུམ་པ་གི་མ་རེད་གོ། རེད། ལེའུ་གསུམ་པ་མ་རེད་གོ། རེད། ལེའུ་གསུམ་པ་གི། འོ་ད་འདི་ཅི་གི་འདྲ་གོ་མ་རེད། ད་ལྟ་བམ་པོ་གསུམ་པ་གི་ལེའུ་དགུ་པ་གི་ནང་གསེས་དོན་ཚན་དྲུག་པ་གི་ནང་ལོགས་ནས་ང་ཚོས་བདེན་དཔང་བྱེད་ཡ་དེ། ཞན་ཐུང་ཁྲི་ལོ་གསུམ་པ། ཕྱི་ལོ་1911་གི་ལོ། ད་ཆིན་བཙན་རྒྱལ་གྱིས་ཨ་ནི་བོད་ཀྱི་ཨ་ནི་ད་ལྟ་སྦྲག་ལས་སྦྲག་ཁང་སྦྲག་ལས་སྦྲག་ཁང་གི་ལས་དོན། སྦྲག་གི་ལས་དོན་དེ་ཨ་ནི་འགོ་ཚུགས་རེད་ཟེར། དེའི་སྐབས་སུ་ཁོ་རང་ཚོ་རང་འགུལ་གྱི་ངོས་ནས་ཨ་ནི་ད་ལྟ་གི་སྦྲག་གི་སྦྲག་རྟགས་དེ། སྦྲག་རྟགས་ཀྱི་སྒང་ལ་ཨ་ནི་ངེས་པར་དུ་ངོ་མ་ཡོད་ཡ་གི་ཨ་ནི་ཆིན་བཙན་རྒྱལ་གྱི་ད་ཆིན་གྱི་དངུལ་གྱི་གོང་ཚད་ཅིག་ཡོད་ཡ་དེ། ཨ་ནི་རྒྱ་གར་གྱི་རུ་པི་ལ་ཁོ་ཚོ་རྦད་དེ་རང་འགུལ་གྱིས་དེ་ལ་འགྱུར་བ་བཏང་ནས། འགྱུར་བ་བཏང་ནས་ཨ་ནི་རུ་པི་གི་གོང་ཚད་དེ་འགྱུར་བ་བཏང་ནས་ད་གཟོད་ཨ་ནི་བོད་ནས་ད་ལྟ་སྦྲག་རྟགས་དེ་བཙོང་གི་ཡོད་རེད། བཙོང་ཐུབ་ཀྱི་ཡོད་རེད། འདི་གི་ཡང་བསྐྱར་ག་རེ་བསྟན་རེད་ཟེར་ན། བོད་པ་གི་སེམས་ཁོང་དང་བོད་ན་ཨ་ནི་མན་ཇུ་བཙན་རྒྱལ་གི་གོ་གནས་དང་ཨ་ནི་ཁོ་རང་ཚོ་གི་མཚན་སྙན་དང་ཁོ་རང་ཚོ་ལ་ཡིད་ཆེས་ག་ཚད་ཅིག་བྱེད་གི་ཡོད་ཡ་དེ་ཨ་ནི་གསལ་བོ་རེད་ཟེར་ཡ་དེ་རེད། ལགས་སོ། ད་ད་རེས་ཀྱི་ངོ་སྤྲོད་བྱེད་ཡ་དོན་ཚན་གཉིས་པ་དེ། ད་ལེའུ་དགུ་པ་གི་དོན་ཚན་དྲུག་པ། དོན་ཚན་དྲུག་པ་དེ་རེད། ཆིན་བཙན་རྒྱལ་གྱིས་ཕྱི་ལོ་1794་གི་རྗེས་ནས་ཅང་མ་འགོར་བར་ཨ་ནི་བོད་ནས་མན་ཇུ་གི་དངུལ་བཟོ་ཡ་དེ་ཨ་ནི་མཚམས་འཇོག་བྱས་ཡ་རེད། ད་འདི་ཅིག་ག་རེ་ཟེར་དགོས་རེད། ད་རིགས་གཏེར་གི་ཨ་ནི་ཡང་ན་ད་ཕར་རིགས་པ་གི་སྒྲུབ་ནས་ཨ་ནི་བདེན་དཔང་བྱེད་ཡ་དེ་ཡིན་ཟེར། ད་འདི་དོན་ཚན་དུས་ཚོད་རིང་པོ་འདྲ་བོ་ཅིག་རེད་ཤག་ཨ་ནི་གལ་ཏེ་དུས་ཚོད་ཞེ་དྲག་འགོར་བ་ཡིན་ན་ད་བར་རོ་ཅིག་ནས་མཚམས་བཞག་ན་མ་གཏོགས་ཤོག་གྲངས་འདི་ལ་བརྗོད་བྱ་མང་པོ་འདྲ་བོ་ཅིག་འདུག་ད་དེ་ལྟ་གི་ལྟ་གི་བྱེད་ཀྱི་ཡིན། ཆིན་བཙན་རྒྱལ་གྱི་གཞུང་ཡིག་ནང་ལོགས་ནས་ཕྱི་ལོ་1794་གི་རྗེས་སུ་ཨ་ནི་མན་ཇུ་གི་དངུལ་བཟོ་མཚམས་བཞག་ཡ་དེའི་སྐོར་དེ་ཨ་ནི་གསལ་བོ་བཤད་ཡོད་མ་རེད་ཟེར། དུས་ཚོད་དེ་གསལ་བོ་བཤད་ཡོད་མ་རེད་ཟེར། ད་གཤམ་ནས་ད་ག་རེ་ཟེར་དགོས་རེད། རིགས་པ་གི་སྒྲུབ་ན། ཡང་ན་ད་རིགས་འདེད་བྱས་ན། ད་ཆེས་མང་ན་མན་ཇུ་གི་ལོ་གཉིས་གསུམ་གི། གཉིས་དང་གསུམ་གི་མང་གཅིག་ཨ་ནི་ལོ་གཉིས་གསུམ་གི་རྗེས་ནས་ཨ་ནི་ཁོ་རང་ཚོ་ད་དངུལ་བཟོ་མཚམས་བཞག་ཡོད་ཡ་དེ་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ཨ་ནི་དེའི་ མཚན་བཞག་ཡ་དེ་ཡང་མན་ཇུ་གི་བོད་ཀྱི་ད་དམངས་ཁྲོད་ལ། བོད་ཀྱི་སྤྱི་ཚོགས། བོད་ཀྱི་ཁྲོམ་ར་ནང་ལོགས་ལ་ཨ་ནི་འགྲོ་རྒྱུག་བྱེད་ཡ་ཨ་ནི་དམིགས་ཡུལ་བཟུང་ནས་དངུལ་བཟོ་ཡ་དེ་ཨ་ནི་མཚན་བཞག་བྱེད་ཡ་རེད། ད་དང་པོ་འདི་དོན་ཚན་མང་པོ་ཅིག་འདུག་དོན་ཚན་དང་པོ་དེ་ལུང་འདྲེན་10པ་གི་མཐའ་མཇུག་གི་ཚིག་དེ་ནང་ག་རེ་བསྟན་ཡོད་རེད་ཟེར་ན། ཨ་ནི་བོད་སྡོད་བློན་ཆེན་ནམ་བོད་སྡོད་ཨམ་བན་གྱིས་ཆིང་གོང་མ་ལ་གསལ་བོ་ཅིག་ཐད་ཀར་ག་རེ་བཤད་ཡོད་རེད་ཟེར་ན། དངུལ་བཟོ་མཚན་བཞག་ཡ་དེ་གི་ལོ་དུས་དེ་ག་དུས་ཡིན་ན་ཤེས་ཐུབ་མི་འདུག་ཟེར། ད་ཤེས་ཀྱི་མི་འདུག་ཟེར་དེ་རེད། དེ་ལ་ཨ་ནི་གོང་མས་ཡང་ཨ་ནི་དོགས་འདྲི་ཅི་ཡང་བྱས་ཡོད་མ་རེད། ད་འདི་ཧང་སང་ཡ་ཅིག་རེད། ད་མན་ཇུ་སྲིད་གཞུང་ལ་དེ་སྔོན་བོད་ལ་ཨ་ནི་ཅིག་དབང་ཆ་ཡོད་ཟེར་གི་ཡོད་མ་རེད་པས། ཐ་ན་ཅིག་ནོར་སྲིད་ཀྱི་དབང་ཆ་ཡོད་ཟེར་རེ་ཁོ་རང་ཚོ་མང་པོ་བཤད་ཀྱི་ཡོད་མ་རེད་པས། ད་དེ་དོགས་འདྲི་ཅིག་བྱས། དེ་དཔེར་ན་ད་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་ནང་ནས་བཤད་ཡ་ནང་བཞིན། དེའི་རྐྱེན་གྱིས་ཨ་ནི་བོད་གཞུང་གི་འགྲོ་སོང་དེ་ཨ་ནི་ད་དུས་ཚིགས་ལྟར་ཨ་ནི་སྙན་ཞུ་ཕུལ་དགོས་ཟེར་ཡ་དེ་འདྲ་ཚིག་ཐོན་ཡོང་གི་འདུག་ཨ་ཟེར། འདི་བམ་པོ་བཞི་པ་གི་ལེའུ་བདུན་པ་གི་ནང་གསེས་གཉིས་པའི་ནང་གསེས་དང་པོ་དེ་གི་ཨ་ནི་ལུང་འདྲེན་གསུམ་པ་དེ་ལ། དེ་རེད། ད་དེ་འདི་ནང་ལ་རྒྱ་ཡིག་ནང་ཧྲང་ཧྲང་ཟེར་ཡ་ཅིག་ཐོན་ཡོད་རེད། ད་ཧྲང་ཧྲང་ཟེར་ཡ་དེ་དེབ་འདིའི་ནང་ལོགས་ནས་ཨ་ནི་དོན་ཚན་གོ་བ་གཉིས་འདྲ་བོ་ལེན་དགོས་རེད། མཚམས་མཚམས་མ་ཨ་ནི་བོད་གཞུང་ལ་གོ་དགོས་རེད། མཚམས་མཚམས་མ་བོད་གཞུང་གི་ནོར་སྲིད། ཡང་ན་ནོར་སྲིད་ལས་ཁུངས་ལ་གོ་དགོས་ཡ་དེ་འདྲ་འདྲ་བོ་རེད། ཅིག་མ་འདྲ་ཡ་མ་འདྲ་ཡ་གོ་བ་གཉིས་འདྲ་བོ་ཅིག་ལེན་དགོས་རེད། ད་གང་ལྟར་ཀྱང་འདི་ནས་ཅིག་ནོར་སྲིད་ལས་ཁུངས་ཡིན་ན་འགྲིག་གོ། ནོར་སྲིད་ལས་ཁུངས་ནས་ཨ་ནི་ཡར་སྙན་ཞུ་ཕུལ་དགོས་ཟེར་ཡ་དེ་རེད། ད་རྒྱ་ནག་དམར་ཤོག་གིས་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་ཚོ་གི་ཡོད་ཡ་གི་ཁྲིམས་གཞུང་དེ། ཁྲིམས་ཀྱི་གཞུང་། ད་ལྟ་གི་སྒྲིག་ཡིག་དོན་ཚན་29། དེའི་གི་དོན་ཚན་བརྒྱད་པ་ནང་ལོགས་ན་གསལ་བོ་ཅིག་བྲིས་ཡ་ལ། ཨ་ནི་བཀའ་བཏང་ནས་ཨ་ནི་ད་དེ་ན་ག་རེ་བྲིས་ཡོད་རེད་ཟེར་ན། ཨ་ནི་འགྲོ་སོང་། འགྲོ་སོང་དང་ཡོང་འབབ་དང་དེ་ཚོ་ད་གང་ལྟར་ཀྱང་རྩིས་ཁྲ་གོ་དགོས་ཡ་དང་། ལོ་རེ་རེ་གི་ཨ་ནི་དཔྱིད་ཀ་དང་། ད་དཔྱིད་ཀ་དང་ཨ་ནི་སྟོན་ཁ་གཉིས་ལ། ད་དུས་ཚིགས་འདི་གཉིས་ལ་ཨ་ནི་ད་བོད་སྡོད་ཨམ་བན་གི་ལས་ཁུངས་ལ་ཡ་སྙན་ཞུ་ཕུལ་ནས། ཨ་ནི་བོད་སྡོད་ཨམ་བན་གྱིས་དེ་ལ་ཞིབ་བཤེར་བྱེད་ཡ་དེ་ཟེར་བ་རེད། ད་ལོ་གཅིག་གི་ནང་ཐེངས་མ་གཉིས། དཔྱིད་ཀ་དང་ཨ་ནི་སྟོན་ཁ་གཉིས་ལ་དེ་འདྲ་ཡིན་ཟེར་དེ་འདྲ་བྲིས་ཡོད་རེད། དེ་ཡིན་པའི་ཆ་ནས། ད་བོད་སྡོད་བློན་ཆེན་དང་ཨ་ནི་ཆིང་སྲིད་གཞུང་དཔེར་ན་ལི་ཧྥན་ཡོན་གྱིས་ཨ་ནི། ལི་ཧྥན་ཡོན་ན་ཡོད་ཡ་གི་ཁོ་རང་ཚོ་ད་དུས་ཚིགས་དེ་ར་སྙན་ཞུ་ཕུལ་རྒྱུ་གི་དེ་ཚོའི་ནང་ལོགས་ལ་སྙན་ཞུ་ནང་ལྟ་དུས་བལྟས་ན། ཨ་ནི་མན་ཇུ་གཞུང་གི་དངུལ་བཟོ་མཚན་བཞག་ཡ་གི་དེ་དུས་ཚོད་དེ་ཏན་ཏན་ཨ་ནི་གསལ་བོ་ཤེས་ཐུབ་ཀྱི་རེད། ཡིན་ན་ད་ལུང་འདྲེན་ལྔ་པ་དང་བརྒྱད་པ་གི་ནང་ལོགས་ནས། ད་ལྟ་ག་རེ་བྱས་ཡོད་རེད་ཟེར་ན། མན་ཇུ་གི་དངུལ་བཟོ་ཡ་གི་དེའི་བྱ་འགུལ་དེའི་སྐབས་སུ་མན་ཇུ་གི་དཔོན་རིགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ལྟ་རྟོག་བྱེད་ཡ། དེ་མ་ཚད་ཨ་ནི་གལ་ཏེ་ད་ཅིག་ག་རེ་ཟེར་དགོས་རེད། དངུལ་བཟོ་ཡ་གི་དེ་ལ་ཅིག་འཐུས་ཤོར་འདྲ་བོ་ཤོར་ཡ་དང་སྐྱོན་ཅིག་མ་འགྲིག་ཡ་དེ་འདྲ་བྱུང་བ་ཡིན་ན། བོད་ཀྱི་དཔོན་རིགས་དང་ཨ་ནི་མན་ཇུའི་དཔོན་རིགས་གཉིས་ཆ་ལ་མཉམ་དུ་ཨ་ནི་ཉེས་པ་གཏང་གི་ཡིན་ཟེར་ཡ་དེ་འདྲ་བྲིས་ཡོད་རེད། ད་ཁོང་ནས་བཤད་རྒྱུ། མན་ཇུ་སྲིད་གཞུང་གི་བཤད་རྒྱུ་དང་རྒྱ་ནག་དམར་ཤོག་གི་ཅིག་བོད་ལ་དབང་ཆ་ཡོད། མན་ཇུ་གཞུང་ལ་ཨ་ནི་ཅིག་བོད་གཞུང་དང་ཨ་ནི་བོད་ཀྱི་ཐོག་ལ་དབང་ཤུགས་ཡོད་ཡ་དེ་ཅིག་དེའི་རྩལ་དེ་ཅིག་བདེན་པ་ཡིན་པའི་བདེན་པ་ཡིན་ན། དེའི་ནང་ལོགས་ནས་ཅིག་ཆུང་ཆུང་དེའི་རྩལ་ཅིག་ཅ་ དེའི་ཆ་ཤས་ཀྱི་ནང་ལོགས་ཀྱི་ཆ་ཤས་ཀྱི་ཆ་ཤས་ཙམ་ཅིག་ཨ་ནི་བདེན་པ་ཡིན་ན། ཨ་ནི་ད་རྗེས་སུ་ཨ་ནི་ད་ལྟ་དངོས་གཟུགས་ཚན་བཞག་རུང་དེའི་གི་ག་རེ་ཅིག་དངོས་བཟོ་ཡ་གི་ཚན་བཞག་ཡ་གི་དེའི་གི་དུས་ཚོད་དེ་ག་དུས་ཡིན་པ་དང་དེ་མ་ཤེས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་གི་མ་རེད་ཟེར་ཡ་དེ་རེད། ད་གཉིས་པ། ཡིན་ན་ཡང་། གལ་ཏེ་ད་ལྟ་དངོས་གཟུགས་ཚན་བཞག་ཡ་དེ་ཕྱི་ལོ་1844་གི་རྗེས། རྗེས་ཡིན་ན་ཨ་ནི་ཕྱི་ལོ་1844་གི་རྗེས་ནས་ཨ་ནི་ཆན་ལུང་གི་དེ་ཆན་ལུང་གི་གཏན་འབེབས་བྱེད་རྒྱུ་གི་སྒྲིག་ལམ་སྒྲིག་གཞི་དེ་ཚོ་ཁྲིམས་དང་ལམ་ལུགས་དེ་ཚོ་ཅིག་སྤུ་ཙམ་ཡང་མེད་པར་ཆགས་ཟེར་ཡ་དེ་རེད་ད། ཤུལ་ཙམ་ཡང་མེད་པའི་ཚོད་ད་མེད་ཡ་ཆགས་རེད་ཟེར་ཡ་དེ། ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་ནང་ལོགས་ནས་ཐོན་རེད། བམ་པོ་བཞི་བ་གི་ལེའུ་བདུན་པ་གི་ནང་གསེས་དོན་ཚན་གཉིས་པའི་དང་པོ་གི་ལུང་འདྲེན་གསུམ་པ་ནང་ན་དེ་གསལ་བོ་བཀོད་ཡོད་རེད། དེ་ཡིན་པའི་ཆ་ནས་ད། དུས་ཚིགས་ལྟར་ར་ཡང་སྙན་ཞུ་ཕུལ་དགོས་ཟེར་ཡ་དེ་ཡང་མེད་ཡ། དེ་ད་གསལ་བོ་འདྲ་བོ་ཞིག་རེད། ད་དེ་འདི་གང་ལ་འདི་གི་མན་ཇུ་སྲིད་གཞུང་གི་ད་ལྟ་དངོས་གཟུགས་ཚན་བཞག་ཡ་གི་དུས་ཚོད་དེ་ག་དུས་ཡིན་པ་མ་གོ་ཡ་གི་ཧ་མ་གོ་ཡ་གི་ཨ་ནི་དེའི་རྒྱུ་མཚན་དེ་འགྲོ་གི་རེད་པས་ཟེར་ན། འགྲོ་གི་མ་རེད། རྒྱུ་མཚན་ག་རེ་ཟེར་ན། ག་བ། ཕྱི་ལོ་1844་གི་ཨ་ནི་ཆི་ཧྲེང་གི་པོ་ཏོ་ཨན་པན་ཆི་ཧྲེང་གི་སྙན་ཞུ་ཕུལ་ནས་ཨ་ནི་ད་ལྟ་སྒྲིག་ཡིག་དོན་ཚན་28་ཟེར་ཡ་དེའི་ནང་ལོགས་ནས་ཡིག་འབྲུ་གཅིག་གི་ད་ལྟ་གི་དངུལ་བཟོ་བའི་མན་ཇུ་གི་དངུལ་བཟོ་གི་ཡོད་ཡ་དེའི་སྐོར་ཨ་ནི་ཡིག་འབྲུ་གཅིག་གི་བླངས་ཡོད་མ་རེད་ཟེར། ཆི་ཧྲེང་གི་སྐབས་དེ་ལ་བཟོ་བཅོས་བྱེད་རྒྱུ་གི་དོན་དག་མང་པོ་ཅིག་གལ་ཆེན་པོ་མ་ཡིན་པ་དང་ཨ་ནི་ཅིག་ཕྱིའི་གི་རྣམ་པ་ཙམ་དང་ཡང་ན་ཅིག་ངོ་སོ་སྲུང་ཡག་གི་དེ་འདྲ་གི་སྐོར་གི་ལས་དོན་རྐྱང་རྐྱང་རེད། དེའི་ནང་ལོགས་ཅུང་ཙམ་གལ་ཆེན་པོ་ཡིན་པའི་དོན་དག་ག་རེ་ཆགས་རེད་ཟེར་ན། དེའི་ནང་ལོགས་ནས་ཅུང་ཙམ་གལ་ཆེན་པོའི་དོན་དག་དེ་ཚོ་ཨ་ནི་ཡང་འགྱུར་བ་བཏང་ཡག་གི་དེ་འདྲ་དང་བསམ་བློ་དང་། ཨ་ནི་ཅིག་འགྱུར་བ་བཏང་ཡག་དང་ཨ་ནི་ཆི་ཧྲེང་གིས་ཁོ་རང་གིས་ད་ཡང་བསྐྱར་ཡང་དང་བསྐྱར་དུ་ཨ་ནི་ག་རེ་ཟེར་དགོས་རེད། ཁུངས་གཏུགས་བྱས་ནས་ཨ་ནི་ཞིབ་འཇུག་བྱས་ནས་དེ་འདྲ་གི་ངོ་མ་གི་ད་སྒྲིག་ཡིག་རྙིང་པ་དེ་ཚོ་ཨ་ནི་ཁུངས་གཏུགས་བྱས་ནས་དེ་འདྲ་ཤེས་རྒྱུ་རེད། ད་དཔེར་ན་དེའི་ནང་ལོགས་ནས་འགྱུར་བ་གཏང་རྒྱུ་དང་པོ་དོན་ཚན་དང་པོ་ལྟ་བུ་མཚོན་ན། ད་དེ་བོ་དོང་ཨན་པན་དང་ཏཱ་ལའི་བླ་མ་དང་པཎ་ཆེན་བླ་མ་ཁོ་ཚོ་འདྲ་མཉམ་ཡིན་དགོས་ཟེར་ཡག་གི་རེ་བ་བཏོན་ཡ་དེ་རེད། ད་འདིའི་སྐོར་ལ་ཨ་ནི་ལི་ཧྥང་ཡོན་ཁོ་རང་ཚོ་གིས་བསམ་འཆར་ག་རེ་བཏོན་རེད་ཟེར་ན། ཁོ་རང་ཚོ་གི་ཡིག་ཆ་རྙིང་པ་དང་ཨ་ནི་ད་ཡིག་ཆ་རྙིང་པ་དེ་ཚོ་ལ་ཁུངས་གཏུགས་པའི་སྐབས་སུ་ཨ་ནི་དེ་འདྲ་ཆགས་དགོས་ཀྱི་འདུག་དེ་འདྲ་བཤད་དགོས་ཀྱི་འདུག་ཟེར་ཡ་དེ་རེད། ད་འདི་ལ་ཁོ་གུག་རྟགས་ནང་འགྲེལ་བཤད་བྱེད་ཡ་དེ་འདི་ཚོ་ཚང་མ་ག་རེ་ཟེར་དགོས་རེད། ཁོ་རང་ཚོ་ཅིག་ཡིན་མདོག་མདོག་བྱེད་ཀྱི་ཡོད་ཡ་དེ་ཚན་གཅིག་རེད་ཟེར། དེ་ག་རེ་ཟེར་ན་གོང་གི་ལེའུ་བརྒྱད་པ་གི་ནང་གསེས་དོན་ཚན་བཞི་པ་གི་ནང་གསེས་ལྔ་པ་ནང་ལོགས་ནས་ང་ཚོ་དེ་གཟིགས་དང་ཨ་ནི་དེའི་ནང་ལོགས་ནས་ད་དེ་བདེན་པ་མ་ཡིན་པ་དེ་གསལ་བོ་གོ་ཡོད་རེད་ཟེར། དེ་མ་ཟད་ཨ་ནི་ཆི་ཧྲེང་གི་སྐབས་དེ་ལ་སྙན་ཞུ་ཕུལ་རྒྱུ་ནང་ནས་གསལ་བོ་བྱས་ནས་ག་རེ་བྲིས་ཡོད་རེད་ན། ཁོ་རང་གི་ ལས་ཡུན་དེའི་ནང་ལོགས་ལ་དེའི་སྐབས་དེ་ལ་ཨ་ནི་བོད་ནང་ལོགས་ད་ན་འགྲོ་རྒྱུག་བྱེད་ཡ་དེ་ཨ་ནི་ད་ལྟ་ཧྥན་པི་ཀྲམ་ཀ་དེ་རེད་ཟེར། ཨ་ནི་ཁོ་གསལ་བོ་བྲིས་ཡོད་རེད་ཟེར། ད་དེ་ལེའུ་བརྒྱད་པ་གི་ནང་གསེས་གཉིས་པ་གི་ནང་གསེས་གསུམ་པ་གི་ཨ་ནི་ལུང་འདྲེན་གཉིས་པ་ནང་ལོགས་ལ་གསལ་བོ་བྲིས་ཡོད་རེད། ད་གནས་སྟངས་འདི་ཨ་ནི་ཆན་ལུང་གི་ཐོག་མའི་བསམ་བློ་དང་ཨ་ནི་མཐུན་གི་ཡོད་མ་རེད་ཟེར། དེ་འདྲའི་སྒང་ལ་མཐུན་གི་མེད་དུས་སྒང་ལ་ཨ་ནི་ཆི་ཧྲེང་གིས་ག་རེ་བྱས་ནས་ཨ་ནི་ཁོ་དེའི་སྐོར་ལ་ཅིག་ལེགས་བཅོས་བྱེད་དགོས་ཡ་ལ་སོགས་པ་གི་སྐོར་ཨ་ནི་ཡིག་འབྲུ་གཅིག་གི་ཡང་གླེངས་ཡོད་པ་མ་རེད། དེ་ག་རེ་བྱས་མ་གླེངས་པ་རེད་ཟེར་དེ་དོགས་འདྲི་རེད། ཁ་བ། རེའུ་དོན་ཚན་29་གི་ནང་ལོགས་ལ་གསལ་བོ་བྱས་ནས་བཀའ་བཏང་ཡ་ལ་ཨ་ནི། མན་ཇུ་གི་དངུལ་བཟོས་དུས་སྒང་ལ་ཨ་ནི། དངུལ་གི་སྒང་ལ་ཨ་ནི། ལོ་ཚིགས་བཀོད་དགོས་ཟེར་ཡ་དེ་གསལ་བོ་བྲིས་ཡོད་རེད་ཟེར། དེ་ལུང་འདྲེན་དང་པོ་ནང་ལོགས་ལ་བཀོད། ཁ་བ། ཨ་ནི་ད་ལྟ་མན་ཇུ་གི་དངུལ་བཟོ་ཡ་དེ་བཟོ་མཚམས་བཞག་པའི་རྗེས་སུ་ཨ་ནི། མན་ཇུ་གི་དངུལ་དེ་ཨ་ནི་སྤྱི་ཚོགས་ནང་ལ་འགྲོ་རྒྱུག་ཅང་ཡོང་བ་མ་རེད་ཟེར། ད་བོད་སྡོད་ཨམ་བན་ཁོ་ལ་དངོས་གནས་ཀྱི་དོན་དམ་པའི་དབང་ཆ་ཡོད་པ་མ་རེད་ཟེར། བོད་གཞུང་དང་ཨ་ནི་བོད་ན་ཨ་ནི་ཁོ་ལ་དབང་ཆ་ཡོད་པ་མ་རེད་ཟེར། མ་མཐའ་ཡང་ཁོ་རང་གི་ཨ་ནི་མིག་གིས་མཐོང་ཡ་དེ་ནི་མིག་གིས་མཐོང་ཡ་གནས་སྟངས་ག་རེ་རེད་ཟེར་ན། མིག་གིས་མཐོང་ཆོག་ཡ། ཨ་ནི་བོད་གཞུང་ལ་ཨ་ནི་ཅིག་འབྲེལ་བ་མེད་ཡ། ཡང་ན་བོད་གཞུང་ལ་ཡ་ཞུ་མ་དགོས་ཡ། བོད་གཞུང་དང་འབྲེལ་བ་མེད་པའི་སྒོ་ནས་ཨ་ནི་ཁོ་རང་གིས་དེ་འདྲ་བྱེད་ཐུབ་ཡ་དེ། མཐོང་བ་ཡ་དེ་ག་རེ་མཐོང་གི་ཡོད་རེད་ན། འདི་འདྲ་གི་དོན་དག་ཆེན་པོ་དེ་བྱུང་ཡ་དེ། ཡ་མན་ཇུ་གཞུང་ལ་སྙན་ཞུ་མ་ཕུལ་ནས་དེ་འདྲ་བསྡད་མི་སྲིད་པ་ཅིག་རེད། ག་འདྲ་དངུལ་མཚམས་བཞག་ཡ་དེ་འདྲ་ད་དེ་དོན་དག་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཁོ་སྙན་ཞུ་མ་ཕུལ་ཡས་དེ་འདྲ་ད་ཡོང་མི་སྲིད་པ་ཅིག་རེད། གལ་ཏེ་ཁོ་རང་གིས་ཡ་སྙན་ཞུ་ཕུལ་ཡོད་ན་ཨ་ནི་མན་ཇུ་གི་གཞུང་གི་ཡིག་ཆ་ནང་ལོགས་ལ་ཨ་ནི་དེ་ཐོ་འགོད་བྱས་ཡོད་རེད། དེ་མིན་ཆ་ནས་ཐོ་འགོད་བྱས་ཡོད་ན་ཨ་ནི་ང་ཚོས་འཚོལ་ཡ་ཡོད་རེད་ཟེར་ཏེ། ལྔ་པ། ད་དངུལ་བཟོ་མཚམས་བཞག་ཡ་དེ། དང་པོ་དེ་ཨ་ནི་ཁོ་བོད་སྡོད་ཨམ་བན་ལ་ཨ་ནི་འདྲི་གཅོད་བྱེད་དགོས་པ་མ་རེད་པས། གལ་ཏེ་སྐབས་དེའི་གི་ལས་ཐོག་གི་བོད་སྡོད་ཨམ་བན་ཁོ་རང་ཨ་ནི་ད་ཅིག་ཉེས་པ་བཏང་ཡ་དང་ཨ་ནི་ཉེས་ཆད་གཅོད་ཡ་ལ་ཞེད་ནས་ཨ་ནི་ཁོ་རང་གི་སྦས་གསང་བྱས་ནས་ཨ་ནི་ཡ་སྙན་ཞུ་མ་ཕུལ་རུང་ཟེར། དེའི་རྗེས་གི་བོད་སྡོད་ཨམ་བན་དེ་གི་ཨ་ནི་ཁོ་ལམ་སང་ཡ་སྙན་ཞུ་ཕུལ་ནས་དེའི་སྐོར་གནད་དོན་དེའི་སྐོར་ཨ་ནི་ཁོ་གསལ་བོ་གཙང་སེལ་བྱེད་གི་རེད་ཟེར། གཙང་སེལ་མ་བྱས་ཡ་ན་མ་འོངས་པ་ན་ཁོ་རང་གི་སྒང་ལ་ཉེས་པ་ཆེན་པོ་ཡོང་གི་ཡོད་ཙང་ཁོ་རང་གི་ནོར་འཁྲུལ་ཡིན་པ་དེ་འདྲ་གི་ད་ཉེས་པ་བཏང་ཡ་ཉེན་ཁ་ཡོད་ཙང་ཁོ་རང་གི་ནོར་འཁྲུལ་མ་ཡིན་པ་དེ་གསལ་བོ་བཟོ་ཡ་ཆེད་དུ་ཁོ་སྙན་ཞུ་ཕུལ་གི་རེད། ད་གསུམ་པ། ད་འདི་ལྟ་བུའི་ག་རེ་གསལ་བོ་མ་ཡིན་པ་དང་རབ་རིབ་ཀྱི་གནད་དོན་འདིའི་གི་ད་གནས་ལུགས་དང་མཐུན་པའི་འགྲེལ་བཤད་དེ་ག་རེ་རེད་ཟེར་ན། མན་ཇུ་སྲིད་གཞུང་ལ་ནམ་ཡང་ཨ་ནི་བོད་གཞུང་ལ་འགྲོ་རྒྱུག་བྱེད་པའི་ཨ་ནི་དོན་དམ་པའི་བོད་གཞུང་ལ་འགྲོ་རྒྱུག་བྱེད་པའི་ཨ་ནི་དངུལ་བཟོ་ཡག་གི་ནུས་པ་དེ་ཡོད་མ་རེད། ད་ལུང་འདྲེན་བདུན་པ་དང་དགུ་པ་ནང་གཟིགས་རོགས་གནང་། དེ་ཡིན་པའི་ཆ་ནས། དེ་ལྟར་ཡིན་ཙང་ཨ་ནི་ཁོ་རང་གིས་ད་མན་ཇུ་གཞུང་གིས་བོད་ཀྱི་ནོར་སྲིད་དང་དཔྱ་ཁྲལ་ལ་སོགས་པ་གི་ལ་ཡང་ཤེས་ཡ་དང་དེའི་སྐོར་གནས་ཚུལ་ཤེས་ཡ་གི་དབང་ཆ་ཡོད་མ་རེད་ཟེར། ད་ཅིག་ག་རེ་ཟེར་དགོས་རེད། དཔྱ་ཁྲལ་བསྡུ་ཡ་དང་ཨ་ནི་དེ་ལ་ཇུས་གཏོགས་བྱེད་ཡ་དེ་ཚོ་ད་ཕར་བཞག་བྱ་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་ཁོ་རང་ཚོ་རྒྱུ་མཚན་དེ་འདྲ་ཡིན་པའི་ཆ་ནས་ཁོ་རང་ཚོ་ལ་ལོ་རེ་རེ་ཨ་ནི་དངུལ་ག་ཚད་བཟོ་ཡ་དང་དངུལ་བཟོ་ཡ་གི་དེའི་སྐོར་གི་ཨ་ནི་ཐོ་འགོད་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་ཁོ་རང་ཚོ་གི་དངུལ་བཟོ་མཚམས་བཞག་ཡ་གི་གནས་ཚུལ་ཨ་ནི་ཐོ་འགོད་ཅིག་ཡང་ཡོད་མ་རེད། ད་ཕྱི་ལོ་1793གི་ཡས་མས་ཅིག་ཨ་ནི་ཆན་ལུང་དང་ཧྥུ་ཁང་ཨན་སོགས་ཀྱི་ཨ་ནི་ཅིག་གོང་མའི་བཀའ་ཡིག་དང་ཨ་ནི་སྙན་ཞུ་དེ་ཚོ་ཚང་མ་ཨ་ནི་ཨ་ཁེ་ཝུ་གི་རྣམ་ཐར་དང་ཨ་ཁེ་ཝུ་གི་བྱ་སྤྱོད་རང་རེད། ད་དུས་ཚོད་དེའི་ནང་ལོགས་ན་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ནས་ཁོ་རང་ཚོ་དངུལ་བཟོས་ནས། དངུལ་སྒོར་བཟོས་ནས་ཨ་ནི་བོད་ནས་དངུལ་སྒོར་བཟོས་ནས་དེ་ཨ་ནི་མན་ཇུའི་དམག་གི་དམག་ཕོགས་ལ་སྤྲད་ཡ་གི་ཨ་ནི་ད་ཁོ་རང་ཚོ་གི་དེ་རྟགས་ནང་བྲིས་འདྲ་གཞུང་དངུལ་ཟེར་ཡ་གཞུང་གི་དངུལ་ཟེར་ཡ་དེ་མན་ཇུའི་དངུལ་ཡིན་པ་དེ་རེད། འོ་དེ་ཚོ་བཟོས་ཡ་རེད་ཟེར། ད་མན་ཇུ་གི་དམག་དང་ཨ་ནི་དཔོན་པོ་དེ་ཚོ་གི་དངུལ་དེ་མན་ཇུའི་དངུལ་དེ་ཁྱེར་ནས་ཨ་ནི་ད་ཁྲོམ་ར་ནང་སོང་ནས་ད་ཉོ་ཚོང་བྱེད་ཡ་ལ་སོགས་པ་དེའི་སྐབས་སུ་ཨ་ནི་ཁོ་རང་ཚོ་ལ་ད་རྩོད་པ་དང་རྙོག་དྲ་མང་པོ་ཅིག་བྱུང་གི་ཡོད་རེད། དཔེར་ན་སྤྱི་ལོ་1909ལོ་གི་དེའི་སྔ་རྗེས་དེ་ལ་ཨ་ནི་མན་ཇུ་གི་རྒྱ་གར་གི་རུ་པི་བཟོས་ནས་ཨ་ནི་ག་རེ་ཟེར་དགོས་ནི་རེད། ཁྲོམ་ར་ནང་བཏང་ཡོང་དུས་སྒང་ལ་ད་ཅིག་མི་ཚང་མ་གི་དགའ་བསུ་མ་བྱེད་ཡ་དང་སྤུས་ཚད་ཞན་པ་ལ་སོགས་པ་དེ་འདྲ་གནས་སྟངས་བྱུང་བ་དེ་འདྲ་རེད། དེ་ཡིན་པའི་ཆ་ནས་ད་ཐ་ན་དཔེ་དེ་ཅིག་ག་རེ་ཟེར་དགོས་རེད། ཧམ་པ་ཚ་བོ་དང་ཨ་ནི་དཔེ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། ཧམ་པ་ཚ་བོ་དང་ཨ་ནི་སྟོབས་ཤུགས་ཆེན་པོ་ཡོད་ཡ་གི་ཆན་ལུང་ལྟ་བུ་མཚོན་ན་ཡང་། ཕྱི་ལོ་1793གི་ལོ་མཇུག་དེའི་ཙམ་ལ་ཨ་ནི་ཁོ་རང་གི་ད་དངུལ་བོད་ལ་འགྲོ་རྒྱུག་བྱས་པའི་དངུལ་རྙིང་པ་དེ་ཡང་དང་ཨ་ནི་གསར་བ་བཟོ་རྒྱུ་གཉིས་ཆ་མཉམ་དུ་འགྲོ་རྒྱུག་བྱེད་དགོས་ཟེར་ཡ་སྙན་ཞུ་ཕུལ་དུས་སྒང་ལ། ཨོ་དེ་དཔེ་དེ་ཧ་ཅང་གི་ལེགས་པོ་བསྒྲུབས་འདུག་དེ་དཔེ་ཡག་པོ་རེད་ཟེར་ཡ་དེ་འདྲ་གི་བཀའ་བཏང་དགོས་ཡ་ཁེལ་རེད་ཟེར། ད་གལ་ཏེ་བོད་པ་གིས་གོར་ཀྲེན་དེ་བེད་སྤྱོད་བྱེད་ཡ་སྟབས་བདེ་བོ་ཡོད་པ་ཧ་གོ་ནས། ཨ་ནི་ལམ་སང་ད་ལྟ་མན་ཇུ་གི་བཟོ་རྒྱུ་དངུལ་སྒོར་དེ་ད་རྩ་བ་ནས་དོར་བྱ་ཡ་དེ་བེད་སྤྱོད་མ་བྱེད་ཡ་དེ་འདྲ་ཆགས་ཡོད་རེད། ད་ཆན་ལུང་གི་སྤྱི་ལོ་1793གི་ལོ་གཉིས་ཀྱི་རྗེས་སུ། ཨ་ནི་ད་ཁོ་རང་གི་ག་རེ་ཟེར་རེད། རྗེས་ཀྱི་ད་ཆན་ལུང་གི་རྗེས་ཀྱི་ཨ་ནི་མན་ཇུ་གི་རྗེས་བློན་དེ་ཚོ་གི་ད་དོན་དག་དེ་ལ་སྙིང་པོ་མེད་པ་དེ་ཧ་གོ་ནས་ཨ་ནི་དེ་ཁོ་འདྲི་གཅོད་དང་དེ་གླེང་དགོས་ཁོ་རང་ཡོད་མ་རེད་ཟེར་ཡ་དེ་རེད། ད་དོན་ཚན་བཞི་བ། ད་འདི་ནས་ང་ཚོ་གི་ཡང་བསྐྱར་གོང་གི་ནས་ལུང་འདྲེན་བྱེད་རྒྱུ་དེ་ཚོ་ཕྱིར་དུ་ཅིག་ཀློག་པ་ཡིན་ན། ཕྱི་ལོ་1901གི་ལོ་དེ་ད་ལུང་འདྲེན་དགུ་བ་དེའི་ནང་ལོགས་ནས་ད་དངུལ་བཟོ་མཚམས་བཞག་ཡ་གི་རྒྱུ་མཚན་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་དངུལ་བཟོ་མཚམས་བཞག་ཡ་གི་དུས་ཚོད་དེ་ལ་ཐ་སྙད་རབ་རིབ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། རྗེས་སུ་ཟེར་ཡ་དེ་འདྲ་གི་ཐ་སྙད་ཅིག་བེད་སྤྱོད་བྱེད། རབ་རིབ་ཅན་གི་ཨ་ནི་ཐ་སྙད་དེ་བེད་སྤྱོད་བྱེད་ཡོད་རེད། ཕྱི་ལོ་1905གི་ད་ལུང་འདྲེན་12ནང་ང་ག་རེ་བེད་སྤྱོད་བྱས་ཡོད་རེད་ན། ཨ་ནི་ད་ཉི་མ་མང་པོ་ཨ་ནི་ད་ ཡི་རྗེས་ད་དེ་ཚོ་ཡུན་རིང་པོ་རྗེས་ནས་ཨ་ནི་ད་ལྟ་རང་བཞིན་གྱི་ཨ་ནི་དེ་ཚོ་ཅིག་ག་རེ་ཟེར་རེད། ད་མེད་པར་བྱས་པ་རེད་ཟེར་ཡ་དེ་འདྲ་གི་ཨ་ནི་ཅིག་ག་རེ་ཟེར་རེད། ད་ཅིག་དེ་འདྲ་གི་ཚིག་བེད་སྤྱོད་བྱས་ནས་བྱ་བ་རེད་ཟེར། ཅིག་དེ་འདྲ་གི་ཅིག་མཛེས་རྒྱན་འདྲ་བོ་ཁོ་ནས་ཨ་ནི་ཅིག་བཞག་བཞག་པ་རེད་མ་གཏོགས་ཐ་སྙད་གསལ་བོ་ཅིག་བཀོད་ཡོད་པ་མ་རེད་ཟེར། ད་འདི་ཚོ་ཚང་མ་གི་དམིགས་ཡུལ་དེ། ཨ་ནི་དམིགས་ཡུལ་དེ། མན་ཇུ་གི་དངུལ་བཟོ་ཚད་བཞག་ཡ་གི་དུས་ཚོད་དེ་འགབ་སྲུང་བྱེད་ཡ་དང་། དེའི་གི་དངོས་ཡོད་གནས་ཚུལ་འགབ་སྲུང་བྱེད་ཡ་གི་ཆེད་དུ་ཨ་ནི་ཨ་ཁེ་ཝུ་གི་རྣམ་ཐར་བྱུང་ནས་ཨ་ཁེ་ཝུ་གི་སྡོམ་པ་སྲུང་སྐྱོབ་བྱེད་ཀྱི་ཡོད་ཡ་དེའི་གི་བྱེད་སྟངས་དེ་ག་རང་རེད་ཟེར། ངེས་པར་དུ་གསལ་བོ་ནན་ཏན་གྱིས་བརྗོད་དགོས་ཡ་དེ། མན་ཇུ་གཞུང་གི་གདོད་མའི་གཞུང་ཡིག་སྐབས་དེའི་གི་གཞུང་ཡིག་ནང་ལོགས་ནས་དངུལ་བཟོ་ཚད་བཞག་ཡ། ད་ལྟ་བོད་ནས་དངུལ་བཟོ་ཚད་བཞག་ཡ་གི་སྐོར་ལོ་རྒྱུས་ལོང་ཡ་དེའི་གི་དེ་འདྲ་གི་ཡིག་ཆ་ལུང་འདྲེན་དགུ་བ་བཅུ་བ་12་ད་རྩ་བ་ནས་ཡོད་པ་མ་རེད། ད་འདི་ལྟ་བུའི་གཞུང་ཡིག་ད་ཡོད་པ་མ་རེད། ད་འདི་དང་ཨ་ནི་མན་ཇུ་དང་མན་ཇུ་གཞུང་དང་ད་ག་ནང་བཞིན་རྒྱ་ནག་དམར་ཤོག་གི་ད་ལྟ་གི་དངུལ་བཟོ་མན་ཇུ་གི་བོད་ནས་དངུལ་བཟོ་ཡ་དེའི་སྐོར་ལ་དཔེ་དེ་ད་ཅིག་འུར་བསྟོད་ཆེན་པོ་ཅིག་ཡོད་ཡ་གི་ཐ་སྙད་དེ་ཚོ་དང་བསྡུར་ན་ཨ་ནི་གནམ་ས་གི་ཁྱད་པར་ཡོད་ཡ་དེ་གསལ་བོ་རེད་ཟེར། དེ་ནས་ལྔ་བ། ད་མན་ཇུ་གཞུང་ལ་ཅིག་བོད་ནས་དངུལ་བཟོ་ཡ་གི་དང་དངུལ་བཟོ་ཡ་གི་ལས་དོན་ལ་མཉམ་ཞུགས་བྱེད་ཡ་ནུས་པ་ཡོད་པའི་དུས་སྐབས་སུ། ད་ལུང་འདྲེན་བརྒྱད་པ་གི་ནང་ནས་བསྟན་པ་ནང་བཞིན། དེའི་གི་གནས་སྟངས་སྐོར་བཀོད་པ་དེ་ག་འདྲ་རེད་ཟེར་ན། ཆིན་བཙན་རྒྱལ་གྱི་བོད་ནས་ཨ་ནི་宝藏局ཟེར་ཡ། དང་ཨ་ནི་དེ་ལས་ཁུངས་ཀྱི་མིང་རེད། དངུལ་གྱི་བཟོ་གྲྭ་དེ་འགན་འཁུར་མཁན་གྱི་ལས་ཁུངས་ཀྱི་མིང་ལ་ཨ་ནི་宝藏局ཟེར་ཡ་དེ། 宝藏局ཟེར་ཡ་དེ་ལ་ཨ་ནི་མི་སྣ་བསྐོ་གཞག་བྱེད་ཡ་དང་དེ་ཅིག་ཕྱིར་འཐེན་བྱེད་ཡ་ལ་སོགས་པ་དེའི་སྐོར་གྱི་ཨ་ནི་གཞུང་ཡིག་དེའི་སྐོར་ཨ་ནི་གཞུང་ཡིག་ནང་ལ་བྲིས་ཡོད། ཐོ་འགོད་བྱས་ཡོད་རེད། ད་ཡིན་ན་ཡང་། ཕྱི་ལོ་1794གི་ལོའི་90གི་ཨ་ནི་ཆིང་གི་དངུལ་ཁུག་ལོ་རྒྱུས་ནང་གི་གནས་སྟངས་དེ་ཐོན་རྗེས་སུ། དེའི་རྗེས་ལ་ཨ་ནི་མན་ཇུ་གཞུང་གི་སྐབས་དེའི་གི་གཞུང་ཡིག་གཅིག་གི་ནང་ལོགས་ལ། ད་ལྟ་ག་རེ་ཟེར་རེད། ཆིང་སྲིད་གཞུང་གི་ད་ལྟ་བོད་ན་ཡོད་ཡག་གི་宝藏局ཟེར་ཡག་གི་ཨ་ནི་དངུལ་སྒོར་བཟོ་སྐྲུན་བྱེད་ཡག་གི་ལས་ཁུངས་དེ་ལ་འགན་འཁུར་མཁན་ལས་ཁུངས་དེའི་གི་སྐོར་དང་དེ་ལ་ཨ་ནི་མི་སྣ་ཅིག་བསྐོ་འདོན་བྱེད་ཡག་དང་ཨ་ནི་ཕྱིར་འཐེན་བྱེད་ཡག་ལ་སོགས་པ་དེའི་སྐོར་གི་ཨ་ནི་གནས་ཚུལ་རྩ་བ་ཉིད་ནས་མི་འདུག་ཟེར། ལགས་སོ། ད་དུས་ཚོད་ལ་ཞེ་དྲག་འགོར་འདུག་ཨ་ནི་དེའི་ལུང་འདི་ཡེ་ཤུ་གི་དོན་ད་དོན་ཚན་ལྔ་བ་དེ་ནས་མཚམས་བཞག་བྱས་ན་ཨ་ནི་བདུན་ཕྲག་རྗེས་མ་དྲུག་པ། ད་དེ་ཆ་ཚང་བྱས་ན་དཔེ་མང་པོ་འདྲ་བོ་ཅིག་རེད་ཤག་ཁོ་འདི་ལ་དོན་ཚན་དགུ་འདྲ་བོ་ཅིག་འདུག་དེའི་རྗེས་ལ་ཨ་ནི་སྤྱི་དོན་ཅིག་འདུག་དེ་འདི་ག་ལ་མང་པོ་ཆགས་ས་རེད། ལགས་སོ། ཨ་ནི་ད་རེས་ད་འདི། ཁོ་རང་གི་ད་ཕར་རིགས་འདེད་བྱེད་རྒྱུ་གི་དོན་ཚན་ལྔ་བ་དེ་ནས་ཨ་ནི་མཚམས་བཞག་བྱ་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ནང་མཇལ་ཡོང་། ནང་མཇལ་ཡོང་།